ད་དེ་རིང་ནང་པ་སངས་རྒྱས་པའི་གི་ད་ནི་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པའི་གི་འཁྲུངས་སྐར་ལ་ཡང་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་ཨ་ཅཱརྱ་པི་ཏི་གི་ནུ་ནུ་མཆོག་དང་། ད་ག་ནང་བཞིན་གྱི་སྤི་ཏི་ས་སྐྱ་བསྟན་འགྱུར་དགོན་གྱི་དབུ་འཛིན་ལས་མི་རྣམ་པ་དང་། བརྩེ་ཆེན་ཆོས་གླིང་གི་མཁན་པོ་ཕུར་བུ་ཚེ་རིང་མཆོག་དང་ཇོ་མོ་རྣམ་པ། དེ་བཞིན་དུ་ད་ཐེངས་འདིར་ཕེབས་པའི་ཨ་ཅཱརྱ་གི་མི་མང་དག་པོ་ལ་ཡང་ད་ཐོག་མར་ད་ཇུ་ལེ་ཟེར་ན་བཀྲ་ཤིས་བདེ་ལེགས་ཞུ་ན་ཡིན། ད་འཛམ་བུ་གླིང་འདིའི་སྟེང་དུ་མི་རྒྱ་ལ་ཡ་ད་བདེ་བ་ཐོབ་ན་དང་དེ་ནས་སྡུག་བསྔལ་སེལ་ན་གི་ཕི་ལ་ད་ལམ་ཁ་སྟོན་མཁན་དེ་ནས་ང་ཡིན་ཟེར་ནས་ད་སྟོན་པ་མང་པོ་ཞེ་པོ་ཅིག་བྱུང་ཡོད་པ་ཡིན་ནོ། ད་ཡེ་ཤུ་གི་སྟོན་པ། ཁ་ཆེའི་སྟོན་པ། ཧིན་དུའི་སྟོན་པ། ཇེན་གྱི་སྟོན་པ་ལ་སོགས་པ་སྟོན་པ་མང་པོ་བྱུང་ཡོད་དེ། ཡིན་ན་ཡང་ད་འདྲ་འདྲའི་ནང་ནས་མི་འདྲ་ཟེར་བ་ལྟ་བུ། དེ་ནི་བསྟན་པའི་བདག་པོ། དེ་ནི་སྟོན་པ་ཤཱཀྱ་ཐུབ་པ་ཁོང་ད་གང་ལས་ཀྱང་དེ་ནི་མ་འདྲ་བ་ཁྱད་པར་དུ་འཕགས་པ་ཞེ་པོ་ཅིག་བྱུང་བ་ཡིན་ནོ། དེ་ནི་འོ་དེ་ཁོང་ད་གཞན་ལས་ཁྱད་པར་འཕགས་པ་དེ་ནི་སུ་ཡིན་ནོ་བ་ཟེར་ན་ཞུས་ན། ད་དེ་རིང་བསྟན་པའི་བདག་པོ་ཁོང་གིས་དེ་ནི་ཆོས་ད་གཞན་དང་མ་འདྲ་བ་དེ་ནི་ཅི་གསུངས་ཡོད་པ་ཟེར་ན། དེ་ནི་ད་སྟོན་པ་གཞན་དག་དེ་ཚོས་ཆོས་མང་པོ་ཅིག་གསུངས་ཡོད་ལ། གཞན་ལ་རོགས་པ་འབད་དགོས་ཞུ། གཞན་ལ་ཡག་པོ་འབད་དགོས་ཞུ། སེམས་པ་བཟང་པོ་འབད་དགོས་ཞུ་ཟེར་ནས་ཆོས་མང་པོ་ཅིག་གསུངས་ཡོད་ག་ཟེར་ན། ཡིན་ན་ཡང་ཁོ་རང་ཚོའི་གི་ཆོས་འདི་དེ་ནས་ཙམ་བོས་པ་ཡིན་ན་ཡང་དེ་ནས་ཁོ་རང་ཚོ་གི་དེ་འདི་ཅི་ཟེར་བ་ད་སྟོན་པ་ཟེར་ན་རེད། དེ་ནས་ཁོ་རང་ཚོ་གི་སངས་རྒྱས་ཟེར་ན་འོ་དེ་གི་ཡུལ་དུ་སྐྱེས་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ན་ཟེར་བ་ཞིག་མ་གཏོགས། དེ་ནས་ཁོ་རང་ཕྱོགས་སུ་ཆ་ན་ཡོད་ག་ཟེར་ནས་གསུངས་པ་ཞིག་ཡོད་ཅིག་མི་འདུག་དཔེར་ན་ད་མུ་སི་ལིམ་ཆོས་ཕྱོགས་སུ་ཡིན་ན། དེ་ནས་མུ་སི་ལིམ་ཆོས་དེ་ཙམ་བོས་པ་ཡིན་ན་ཡང་། དེ་ནས་ཨ་ལ་གི་ད་འཁོར་ལ་ཨ་ལ་གི་ཉེ་པོ་ལ་སྐྱེ་ཡ་ཟེར་ན་དང་། ད་ག་ནང་བཞིན་གྱི་ཅིག་ཡེ་ཤུ་ཁྲི་སི་ཊན་གྱི་ཆོས་དེ་དེ་ནས་ཙམ་བོས་པ་ཡིན་ན་ཡང་། དེ་ནས་ཇི་སིས་ཀྱི་འཁོར་དུ་སྐྱེ་ག་ཟེར་ན་མ་གཏོགས། དེ་ནས་ཇི་སིས་ནང་བཞིན་ཆགས་ག་ཟེར་ན་འོ་དོ་གྲོགས་པ་ད་བཤད་ཡིན་གྱི་མི་འདུག་ཡིན་ན་ཡང་འོ་ཅག་གི་ནང་པ་སངས་རྒྱས་པའི་གི་སྟོན་པ་དེ་ནས་ཤཱཀྱ་ཐུབ་པས་ཅི་གསུངས་ཡོད་ག་ཟེར་ན། དེ་ནས་ཁོང་ཡིན་ན་ཡང་དེ་ནས་དང་པོ་ནས་དེ་ནས་སྐྱོན་གཅིག་ཀྱང་མེད་དེ་མཁན། དེ་ནས་ཡོན་ཏན་ཆ་ཚང་ཡོད་དེ་མཁན་གྱི་དང་པོ་ནས་ཁོང་འོ་དོ་གྲོགས་པ་ཡོད་མཁན་གྱི་སངས་རྒྱས་མ། ཁོང་ཡིན་པ་ཡིན་ན་ཡང་དེ་ནས་དང་པོ་འོ་ཅག་གི་ཕྱོགས་སུ་དེ་ནས་མི་ཕལ་པ་ཟེར་ན་སོ་སོ་སྐྱེ་བོ་དེ་ནས་སྐྱོན་སྟོབས་ཡོད་དེ་མཁན་ཡོན་ཏན་གཅིག་ཀྱང་མེད་དེ་མཁན་ཅིག་ཡིན་ནོ། ཡིན་ན་ཡང་རིམ་པས་རིམ་པས་ཁོང་དེ་ནས་ཆོས་ཉམས་ལེན་བྱས་ནས་སེམས་ཀྱི་སྟེང་གི་དེ་ནས་འདོད་ཆགས་ཁོང་ཁྲོ་ང་རྒྱལ་ཕྲག་དོག་ཟེར་ན་འོ་དེ་དེ་གི་དེ་ནས་སེམས་ཀྱི་སྟེང་གི་དྲི་མ་ཐམས་ཅད་སྦྱངས་བྱས། དྲི་མ་ཐམས་ཅད་དག་བྱས། དེ་ནས་ཁོང་སེམས་ཀྱི་སྟེང་དུ་དྲི་མ་གཅིག་ཀྱང་མེད་དེ་མཁན་ཡོན་ཏན་ཆ་ཚང་ཡོད་དེ་མཁན་གྱི་ད་སངས་རྒྱས་ཟེར་ནས་ཆགས་བསྡད་མཁན་ཡིན་ནོ། དེ་ནས་ཁོང་གིས་གསུངས་ན། དེ་ནས་འོ་ཅག་ཀྱང་མི་སུ་དང་སུ་ཡིན་པ་ཡིན་ན་ཡང་མི་གཅིག་པུ་ཅིག་མ་ཡིན་པ་སེམས་ཅན་སུ་དང་སུ་ཡིན་པ་ཡིན་ན་ཡང་དེ་ནས་ཁོང་གིས་གསུངས་པའི་གི་དེ་ནས་དམ་པའི་ཆོས་དེ་ཉམས་ལེན་བྱས་པ་ཡིན་ན། དེ་ནས་སེམས་ཅན་ཚང་མ་སེམས་ཅན་དག་པོ་དེ་ནས་ཁོང་ཕྱོགས་སུ་དེ་ནས་སངས་རྒྱས་ཆགས་ན་ཡོད་ག་གསུངས། དེ་ནས་སངས་རྒྱས་ཟེར་མཁན་དེ་དེ་ནི་ཁོང་གཅིག་པུ་ཅིག་མ་གཏོགས་དེ་ནི་འོ་ཅག་རྒྱ་ལ་ཆགས་ན་མེད་མཁན་འོ་དོ་གྲོགས་པ་ནང་པ་སངས་རྒྱས་པའི་ཆོས་ནང་གསུངས་པ་མི་འདུག་ནང་པ་སངས་རྒྱས་པའི་ཆོས་ནང་བྱས་པ་ཡིན་ན་དེ་ནི་སེམས་ཅན་རེ་རེ་ནས་བཟུང་སྟེ་འབུ་སྲིན་གྲོག་མ་རེ་རེ་ནས་བཟུང་སྟེ་སྟོབས་ལ་དེ་ནི་སངས་རྒྱས་ན་གི་རྒྱུ་དེ་ཡོད་ག་སངས་རྒྱས་ན་གི་ད་ཁྱད་ཆོས་ཟེར་ཡོད་ག་འོ་དེ་དེ་ཅི་ཡིན་ནུ་བ་ཟེར་ན་ཁོང་གིས་གསུངས་ན། དེ་ནས་འོ་ཅག་གི་སེམས་དེ་དེ་ནས་རང་བཞིན་གྱིས་གཙང་མ་སེམས་རང་བཞིན་གྱིས་དག་པ་དེ་ཡིན་ནོ། འོ་ཅག་གི་སེམས་དེ་རང་བཞིན་གྱིས་གཙང་མ་རང་བཞིན་གྱིས་དག་པ་དེ་ཡིན་ནོ། འོ་དེའི་ཕི་ལ་དེ་ནས་འོ་ཅག་གི་སེམས་ཅན་སུ་དང་སུ་ཡིན་པ་ཡིན་ན་ཡང་སེམས་ཀྱི་སྟེང་གི་དྲི་མ་དེ་ཚོ། སེམས་ཀྱི་སྟེང་གི་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་དེ་ཚོ་ཕར་སྦྱངས། ཉོན་མོངས་དེ་ཚོ་ཕར་དག་པ་ཡིན་ན། དེ་ནི་སེམས་ཅན་སུ་དང་སུ་ཡིན་པ་ཡིན་ན་ཡང་སངས་རྒྱས་ན་ཡོད་ག་ཟེར་གསུངས་འདུག་དེ་ནི་སེམས་ཀྱི་སྟེང་གི་དེ་ནི་འདོད་ཆགས་ཁོང་ཁྲོ་ཟེར་མཁན་ཉོན་མོངས་དེ་ཚོ་ཐམས་ཅད་དེ་ནི་མེད་པ་ཆགས་ན་ཡོད་ག་བ་ཟེར་ན། ཁོང་གིས་གསུངས་ན་མེད་པ་ཆགས་ན་ཡོད་ག་ཅིའི་ཕི་ལ་ཟེར་ན། འོ་དེ་རྒྱ་དེ་འོ་ཞར་གྱི་སེམས་ཀྱི་རང་བཞིན་མ། འདོད་ཆགས་ཡིན་ན་ཁོང་ཁྲོ་ཡིན་ན་ཕྲག་དོག་ཡིན་ན། འོ་དེ་རྒྱ་དེ་འོ་ཞར་གྱི་སེམས་ཀྱི་རང་བཞིན་མ། སེམས་ཀྱི་རང་བཞིན་ཡིན་ན་དེ་ནི་ཁོ་སེམས་ལས་ཁ་ཁ་ཆགས་ན་མེད་ག་དཔེར་ན་ད་ཚ་བ་ཅོག་སེ་ཡིན་ན་ཁོ་མེ་ཡིན་ན་ཁོ་ཚ་བའི་རང་བཞིན་ཡོད་ཡོད་ན། དེ་ནི་ཚ་བ་དེ་མེའི་རང་བཞིན་ཡིན་དུས་ཁོ་མེ་ཚ་བ་མིན་པ་བཟོ་ཐུབ་ན་མེད་ག་འོ་དེ་ཅོག་སེ་དེ་ནི་འདོད་ཆགས་ཞེ་སྡང་དེ་ཚོ་སྟོབས་སེམས་ཀྱི་རང་བཞིན་ཡིན་ན་ཁོ་སེམས་ལས་ཁ་ཁ་ཆགས་ན་མེད་ག་ཡིན་ན་ཡང་ཁོ་ཞར་རྒྱ་དེ་དེ་ནི་ཆོས་ཉམས་ལེན་བྱས་ནས་དེ་ནི་གཙང་མ་བཟོ་མཁན་ཅིག་བྱུང་མ་བྱུང་རེད་མ་གཏོགས། གཙང་མ་བཟོ་མཁན་ཅིག་བྱུང་པ་ཡིན་ན་དེ་ནི་ཁོ་ཡང་སེམས་དང་ཁ་བྲལ་ན་ཡོད་མཁན་ཅིག་སེམས་ལས་ཕར་ལོགས་སུ་བཏོན་ན་ཡོད་མཁན་ཅ་ལག་ཅིག་ཡིན་ནོ། འོ་དེ་ཕི་ལ་དེ་ནི་ནང་པ་སངས་རྒྱས་པའི་ཆོས་ནི་བྱེད་པ་ཡིན་ན། དེ་ནི་ཅི་ཟེར་བ་ཡིན། ཕྱི་རོལ་པའི་ཆོས་དང་མ་འདྲ་བ། དེ་ནི་ནང་པ་སངས་རྒྱས་པའི་ཆོས་ནི་བྱེད་པ་ཡིན་ན། དེ་ནི་སེམས་ཀྱི་སྟེང་གི་དྲི་མ་དེ་ཚོ་ཕར་དག་ཡ་ཡོད་པ་ཡིན་དུས་སྒོ་ནས་སེམས་ཅན་རེ་རེ་ནས་བཟུང་སྟེ། དེ་ནི་སངས་རྒྱས་ན་ཡོད་ག་འོ་དེ་ཚོ་གསུངས་འདུག་འོ་དེ་ད་ཆོས་གཞན་ལ་མེད་པའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཡིན་ནོ། དེ་ཅི་གསུངས་ཡོད་ག་ཟེར་ན། ད་སྟོང་པ་ཉིད་ཟེར་ན་རེད། བདག་མེད་ཟེར་ན་རེད། འོ་དེ་སྐོར་གྱི་གསུངས་ཡོད་ག་སངས་རྒྱས་ཀྱིས་གསུངས་ན། དེ་ནི་འོ་ཞར་རྒྱ་ལ་ད་སྡུག་བསྔལ་ཟེར་ན་རེད། དགའ་བོ་ཟེར་ན་རེད། འོ་དེ་སྟོབས་ཅིའི་ཕི་ལ་ཡོང་བ་ཟེར་ན། དེ་ནི་འོ་ཞར་རྒྱ་གིས་དེ་ནི་ང་མེད་པ་ལ་ང་ཡོད་ཟེར་ནས་བསམ་བྱས། འོ་དེ་བསམ་པ་ཕྱིན་ཅི་ལོག་དེ་གི་རྩ་བ་བྱས། ཁོ་གི་གཞི་བྱས། ཁོ་གི་རྨང་འདྲ་བོ་དེ་བཏིང་ནས། དེ་ནི་འོ་དེའི་སྟེང་དུ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་དེ་ཚོ་བྱུང་། དེ་ནི་ཉོན་མོངས་དེ་ཚོ་ལ་བརྟེན་ནས་ལས་བསགས། ལས་དེའི་དབང་གིས་དེ་ནི་འོ་ཞར་རྒྱ་སོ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 ་ལ་སྡུག་བསྔལ་མྱོང་བ་ཟེར་ནས་གསུངས་འདུག་དེ་བྱེད་དུས་ནང་པ་སངས་རྒྱས་པའི་ཆོས་ཅི་གསུངས་འདུག་ཟེར་ན། སངས་རྒྱས་ཀྱིས་དེ་ནི་བདག་ཉིད་བདག་གི་མགོན་ཡིན་གྱི། གཞན་དག་སུ་ཞིག་མགོན་དུ་འགྱུར། བདག་གི་མགོན། ད་སོ་སོའི་མགོན་ཟེར་ན་རེད། སོ་སོའི་ཡག་ཐོག་ཟེར་ན་རེད། འོ་དེ་ཡག་ཤོས་དེ་སུ་ཡིན་ནོ་ཟེར་ན་སོ་སོ་ཡིན་ནོ། དེ་ནས་བདག་ཉིད་བདག་གི་དགྲ་ཡང་ཡིན། ད་རང་གི་དེ་ནས་དགྲ་སྡུག་ཤོས་ཡང་སུ་ཡིན་ནོ་ཟེར་ན་རང་ཡིན་ནོ། འོ་དེ་ཟེར་ནས་དེ་ནས་འོ་ཞར་རྒྱ་བསམ་པ་ལ་དེ་ནས་ད་ཅིག་དགའ་བོ་འདྲ་ཞིག་སྡུག་པོ་འདྲ་ཞིག་བྱུང་སོང་ན། དེ་ནས་མི་གཞན་དག་དེ་ཚོ་གིས་ཅིག་བྱས་མེད་ན་འགྲོ་བསམ་གྱི་ཡོད་ག་ཟེར་ན། ཡིན་ན་ཡང་སངས་རྒྱས་ཀྱིས་གསུངས་ན། དེ་ནས་འོ་ཞར་རྒྱ་ལ་སྡུག་བསྔལ་དང་དགའ་བོ་ཅི་བྱུང་པ་ཡིན་ན་ཡང་། གཞན་དག་སུ་ཞིག་མ། འོ་ཞར་རྒྱ་སོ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 ་གི་ཚེ་སྔོན་མ་ཟེར་ན་རེད། སྔོན་ལ་དེ་ནས་ལས་དང་ཉོན་མོངས་དེ་ཚོའི་དབང་གིས་དེ་ནས་འོ་ཞར་རྒྱ་ལ་སྡུག་བསྔལ་མྱོང་བསྡད་ཀྱི་ཡིན་ནོ། འོ་དེ་ཕི་ལ་དེ་ནས་རང་གི་དགྲ་སྡུག་ཤོས་ཟེར་ན་ཡང་རང་ཡིན་ནོ་གསུངས། ད་རང་གི་ཡག་ཐོག་ཡག་ཤོས་ཡང་རང་ཡིན་ནོ་གསུངས། ཅི་ཕི་ལ་ཟེར་ན། དེ་ནས་རང་གིས་དེ་ནས་བྱམས་པ་དང་སྙིང་རྗེ་ར་འོ་དེ་དེ་སྒོམ། ལས་བཟང་པོ་བསགས། འོ་དོ་བྱས་པ་ཡིན་ན་དེ་ནས་རང་ཡང་སྡུག་བསྔལ་ལས་ཐར། བདེ་བ་ཐོབ་བསྡད་ཀྱི་ཡོད་པ་ཡིན་དུས་སྒོ་ནས་ད་རང་གི་ཡག་ཐོག་ཡག་ཤོས་ཡང་རང་ཡིན་ནོ་གསུངས། དེ་ནས་སངས་རྒྱས་ཀྱིས་གསུངས་ན། དེ་ནས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་ཏེ། ཐར་པ་བདག་ལ་རག་ལས་ཤེས་པར་གྱིས་ཟེར། ང་ཡིས་ཁྱོད་ལ་དེ་ནས་བླང་ན་ཅི་ཡིན་ནོ་བ། ད་དོར་ན་ཟེར་ན་སྤང་ན་ཟེར་ན་སྤང་ན་ཅི་ཡིན་ནོ་བ། འོ་དེ་ང་ཡིས་ཁྱོད་ལ་ལམ་ཁ་དེ་བསྟན་ཆོག་ག། འོ་དེ་མ་གཏོགས་དེ་ནས་ང་ཡིས་ཁྱོད་ཡར་སྤང་ཁ་ལ་ཁུར་བྱས། དེ་ནས་ཅིག་ཟེར་བ་ཡིན། ད་ཐར་པ་ལ་བཀོད་ཆོག་ན་མེད་ག་ཟེར། ད་ཐར་པ་ཟེར་ན་ལུང་པ་ཅིག་ལ་སླེབས་ན་ཅོག་ཙེ་ལག་པ་ཞིག་བཏང་མི་འདུག་ཡིན་ན། ཐར་པ་ཟེར་ན་དཔེར་ན་མི་ཞིག་དེ་ནས་ཐག་པ་གིས་བསྡམས་བྱས། དེ་ནས་ཁོ་ཐག་པ་ལས་ཕར་ཐག་པ་བཀྲོལ་བཞག་པ་ཡིན་ན་ཁོ་ཐག་པ་ལས་ཐར་འགྲོ་གི་ཡོད། འོ་དེ་ཅོག་ཙེ་འོ་ཞར་རྒྱ་གི་སེམས་དེ་དག་སང་གཅིག་གིས་གཅིག་ཡོག་བསྡམས་ཡོག་པ་ཟེར་ན། འོ་ཞར་རྒྱ་གི་མི་སོ་སོའི་སེམས་དེ་མི་སོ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 ་གི་ལས་དང་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་ཀྱིས་བཅིངས་ཡོད་པ། བསྡམས་ཡོད་པ། སེམས་དེ་འོ་དེ་ལས་ཐར་པ་དེ་ལ་ཐར་པ་ཟེར། བྱེད་དུས་སྒོ་ནས་འོ་དེ་ཐར་པ་དེ་དེ་ནས་རང་གིས་ཆོས་ཉམས་ལེན་བྱས་ནས་ཐོབ་ན་ཅིག་མ་གཏོགས་དེ་ནས་མི་གཞན་དག་ཅིག་གིས་ཐར་པ་ཅིག་སྤྲད་ཡོང་ན་ཅིག་མེད་ག། འོ་དེ་ཅོག་ཙེ་ད་ཅི་ཟེར་བ། དམྱལ་བ། ཡི་དྭགས། དུད་འགྲོ་ཟེར་ན་འོ་དེ་དེ་ལ་སྐྱེ་ན་དེ་ཡང་དེ་ནས་མི་གཅིག་གིས་སྤང་ཁ་ལ་ཁུར་ཅིག་རང་ལ་མ་དགའ་མཁན་མི་གཅིག་གིས་སྤང་ཁ་ལ་ཁུར་ཅིག་ཨ་ནི་ང་ཁྱོད་དེ་ནས་དམྱལ་བ་ལ་གཡུག་བཏང་དགོས་ཟེར་ན་གཡུག་ན་ཡང་མེད་ག། དེ་ནས་ང་ཁྱོད་ཡི་དྭགས་ལ་གཡུག་བཏང་དགོས། ང་ཁྱོད་དུད་འགྲོ་ལ་གཡུག་བཏང་དགོས་ཟེར་ནས་གཡུག་ན་ཡང་མེད་ག། དེ་བྱེད་དུས་སྒོ་ནས་སངས་རྒྱས་ཀྱིས་ཅི་གསུངས་འདུག་ཟེར་ན། དེ་ནས་སོ་སོ་དེ་ནས་སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་ན་དེ་རང་གིས་སངས་རྒྱས་ཀྱིས་གསུངས་པའི་ཆོས་ལ་ཉམས་ལེན་བྱས་བྱས་ཐོབ་ན་ཅིག་མ་གཏོགས། དེ་ན་དེ་ནས་སངས་རྒྱས་ཁོ་རང་གིས་འོ་ཞར་རྒྱ་ལ་ལག་པ་ལ་ཁྲིད་ཅིག་དེ་ནས་ཐར་པའི་ས་ལ་བཀོད་ན་ཡང་མེད་ག། དེ་ནས་རང་ལ་མ་དགའ་མཁན་མི་གཅིག་གིས་དེ་ནས་རང་སྤང་ཁ་ལ་ཁུར་ཅིག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཡང་གཡུག་ན་ཡང་མེད་ག་གསུངས། འོ་དེ་ཕི་ལ་དེ་ནས་སངས་རྒྱས་ཀྱིས་གསུངས་ན། དེ་ནས་ ཅི་ཟེར་བ་ཡིན། ད་རང་ཐར་པ་ཐོབ་དགོས་ཡོད་ན་རེད། རང་སྡུག་བསྔལ་དང་བྲལ་ནས་དེ་ནས་བདེ་བ་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན་རེད། དེ་ནས་སངས་རྒྱས་ཀྱིས་གསུངས་པའི་གི་དེ་ནས་ཆོས་དེ་ཉམས་ལེན་བྱས་ཀྱི་མ་གཏོགས་དེ་ནས་སངས་རྒྱས་ཁོ་རང་རང་གིས་ཡར་བཀྱག་ན་ཅིག་དང་མར་གཡུག་ན་ཅིག་ཅང་མེད་ག་གསུངས་འདུག་ད་འོ་ན་གཙུག་ཕུད་དགོས་ཞུ་བ་ཟེར་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བདེན་པ་བཞི་ཟེར་ནས་ཆོས་ཅིག་གསུངས་ཡོད་ག་ཡིན་ན། ད་ཉོག་ཀྱང་མདང་དེ་རིང་མང་ཆེ་མི་ཧ་ལམ་ཧ་ལམ་གྱི་གོ་ཚར་ཡོད་འགྲོ། བདེན་པ་བཞི་ཟེར་ད་རྒྱ་གར་སྐད་ཡིན་ན་ཅཱར་ཨཱརྱ་སཏྱ་ཟེར་དུ་ཡིན་ན། བདེན་པ་བཞི། བདེན་པ་ཟེར་ན་ད་མ་ནོར་བ་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁོང་པ་རྒྱ་གིས་དེ་ནས་བཙུགས་ཟེར་ནས་ཕར་གཟིགས་པ་ནང་བཞིན་གྱི་འོ་དེ་རང་ཡིན་དུ་ཡོད་རེད། འོ་དེ་ཕི་ལ་ཁོ་ལ་བདེན་པ། ད་བདེན་པ་དེ་ལ་བཞི་གསུང་གི་འདུག་སངས་རྒྱས་ཀྱིས། བདེན་པ་ཟེར་ན་མ་ནོར་བ་བཞི་འདུག་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར། སྡུག་བསྔལ་བདེན་པ་ཟེར་དུས་སྒོ་ནས་འོ་ཅག་གི་ཐག་རིང་པོ་གང་ལྟ་བུ་མེད་པ། འོ་ཅག་གི་བསྡད་ས་གི་ལུང་པ་དང་གཅིག་འོ་ཅག་གི་མི་རེ་རེ་ནས་བཟུང་སྟེ་སྡུག་བསྔལ་བདེན་པ། ཅི་ཕི་ལ་ཟེར་ན་འོ་ཅག་རྒྱ་དང་སྣོད་ཀྱི་འཇིག་རྟེན་འདི་ལ་དེ་ནས་སྡུག་བསྔལ་གསུམ་ཟེར་ནས་སངས་རྒྱས་ཀྱིས་གསུངས་འདུག་ཡོད་ན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། འོ་དེ་སྡུག་བསྔལ་གསུམ་དུ་འདུག་འོ་དེ་ཕི་ལ་དེ་ནས་སེམས་ཅན་བསྡད་ས་གི་སྣོད་དང་སྣོད་དེ་ན་ཡོད་མཁན་གྱི་སེམས་ཅན་གཉིས་ཀ་ཡང་སྡུག་བསྔལ་གྱི་བདེན་པ་ཡིན་ནོ་གསུངས། ད་གཉིས་པ་དེ་ཅི་ཡིན་ནོ་བ་ཟེར་ན་ཀུན་འབྱུང་བདེན་པ། དེ་ཁོ་ཡང་རྒྱུ་མེད་པ་ལས་བྱུང་བ་མ་ཟེར་སངས་རྒྱས་གསུངས་ན། ཁོ་ཡང་འོ་ཅག་གི་མི་སོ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 ས་བསགས་བཞག་པའི་གི་ལས་དང་གཅིག་དེ་ནས་འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་ལ་བརྟེན་ནས་བྱུང་བ་ཡིན་ནོ། འོ་དེ་ཕི་ལ་དེ་ནས་ལས་དང་ཉོན་མོངས་དེ་ཚོ་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་ཡིན་ནོ། འོ་དེ་ཕི་ལ་ཁོ་གཉིས་ལ་ཀུན་འབྱུང་བདེན་པ། ད་བདེན་པ་བཞིའི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་སྤང་བྱ་དང་། སྤང་བྱ་ཟེར་ན་སྨྱོ་ཤེས་རེད། སྤང་བྱ་ཡང་ན་དོར་བྱ་ཡང་ན་ཕར་གཡུག་ན་གི་ཅ་ལག་དེ་ཡིན་ནོ་ཟེར། ལེན་ན་གི་ཅ་ལག་དེ་མ་ཟེར། ད་ལེན་ན་དེ་ཅི་ཡིན་ནོ་བ་ཟེར་ན་དེ་ནི་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་གཉིས་ཡོད། ད་འགོག་པའི་བདེན་པ་ཟེར་ན་དེ་ནི་ལས་དང་ཉོན་མོངས་ལས་ཐར་པའི་ཐར་པ་ཟེར། ཁོ་ལ་འགོག་པའི་བདེན་པ་ཟེར། དེ་ནི་ཁོ་ཡང་རྒྱུ་མེད་ནས་ཐོབ་ཀྱི་མེད་པ། ལམ་ཉམས་ལེན་བྱས་ན་མ་གཏོགས་ཐོབ་ཀྱི་མེད་པ་ཡིན་དུས་སྒོ་ནས་ལམ་ཉམས་ལེན་བྱས་པ་དེ་ལ་ལམ་གྱི་བདེན་པ་ཟེར། འོ་དེ་ཉག་དེ་ད་བླང་བྱ་ཡིན་ནོ་གསུངས། ད་དཔེར་ན་སངས་རྒྱས་པའི་ཆོས་ནས་གསུངས་ན་དེ་ནས་སྡུག་བསྔལ་དེ་དེ་ན་ཚ་དང་གཅིག་པ་ཡིན་ནོ། ཁོ་ན་ཚ་གང་ཡོད་པ་ཡིན་ནའི་དང་པོ་ནད་དེ་ངོ་འཕྲོད་ན་བྱེད། དེ་ནས་ན་ཚ་དེ་མེད་པ་བཟོ་བར་བྱེད་པ་ལ་དེ་ན་ཚ་གི་རྒྱུ་དེ་སྤང་དགོས་ཞུ། འོ་དེ་ཕི་ལ་དེ་ནས་སྡུག་བསྔལ་དེ་མེད་པ་དགོས་ཀྱི་ཡོད་ན་སྡུག་བསྔལ་གྱི་རྒྱུ། དེ་ནས་འོ་ཅག་གི་ལས་ད་དགེ་བ་ཡིན་ན་རེད། མི་དགེ་བ་ཡིན་ན་རེད། འོ་དེ་གི་རྒྱུ་ཉོན་མོངས་དང་དེ་གི་རྒྱུ་བདག་འཛིན། འོ་དེ་རྒྱ་དེ་སྤང་དགོས་ཞུ་ཟེར་ནས་སངས་རྒྱས་ཀྱི་ཆོས་ནས་གསུངས་པ་བྱས་པ་ཡིན་ན། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་གཉིས་པོ་དེ་སྤང་བྱ་དང་། དེ་ནས་དེ་གི་གཉེན་པོ་ལ་ཡང་དེ་ནས་ཆོས་ཉམས་ལེན་བྱས་ན་རང་དེ་གི་འབྲས་བུ་དེ་ནས་སྡུག་བསྔལ་མེད་པའི་ཐར་པ་དེ་ཐོབ་ན་ཡིན་ནོ་ཟེར་ནས་འོ་འདུག་ཟེར་ནས་ད་བདེན་པ་བཞི་ཡོད་ག་ནས་བདེན་པ་བཞིའི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་སྤང་བྱ། ཨ་ནི་ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས་པོ་དེ་ཐོབ་བྱ་ཡིན་ནོ། འོ་དེ་ཕི་ལ་ད་འོ་ཅག་དེ་གི་མི་ཚེ་ནང་ལོགས་ལ་ཡང་དེ་ནི་སོ་སོ་དེ་གནས་སྐབས་ཀྱི་བདེ་བ་ཙམ་མ་ཡིན་པ་གཏན་གྱི་བདེ་བ་དེ་ཐོབ། དེ་སྡུག་བསྔལ་དང་བྲལ་དགོས་ཀྱི་ཡོད་ན་སངས་རྒྱས་ཀྱིས་གསུངས་ན་ད་བདེན་པ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་སྤང་བྱ་ཡིན་པར་ཤེས་ནས་སྤང་ཡ་དང་། དེ་ནི་ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས་པོ་དེ་བླང་བྱ་ཡིན་པ་རང་གིས་ཤེས་ནས་དེ་ནི་བླང་དགོས་ཀྱི་ཡོད་རེད་ཟེར་ནས་གསུངས་འདུག་འོ་དེ་ཕི་ལ་ད་དེ་རིང་ཡིན་ནའི་ཊའིམ་བྱུང་མི་འདུག་ཡིན་ན་དེ་ནི་མང་པོ་ཞུ་རྒྱུ་མ་དགོས་པ་བྱས། དེ་ནས་ད་དེ་རིང་འོ་ཅག་རྒྱ་གི་སངས་རྒྱས་ཀྱི་དེ་ནས་ཅི་ཟེར་བ་ཡི་འཁྲུངས་སྐར་དེ་ད་འཕགས་པ་གནས་བརྟན་པའི་ལུགས་ཀྱི་དེ་ནས་འཁྲུངས་སྐར་སྲུང་བརྩི་ཞུས་པ་ཡིན་ནོ། དེ་ནས་འཁྲུངས་སྐར་དེ་དང་ད་སྟབས་བསྟུན་བྱས་ནས་དེ་ནས་ས་གནས་སོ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 ་རྒྱལ་ཁབ་མ་འདྲ་བ་མ་འདྲ་བ་མང་པོ་ལ་ཡ་དེ་ནས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་དེ་ནས་བཀའ་དྲིན་དེ་ནས་བསམ་ཤེས་ཀྱི་ཐོག་ནས་བཀའ་དྲིན་བསམ་བྱས་བཀའ་དྲིན་ཡིད་ལ་དྲན་པའི་ཐོག་ནས་དེ་ནས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་དེ་ནས་འཁྲུངས་སྐར་སྲུང་བརྩི་དེ་མ་འདྲ་མ་འདྲ་ཞུ་གི་ཡོད་རེད། འོ་དེ་བྱེད་དུས་སྒོ་ནས་ད་དེ་རིང་དབྱེ་རུ་ཡང་དེ་ནས་དགོན་པ་གི་གོ་སྒྲིག་ཞུས་ནས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་སྐར་སྲུང་བརྩི་ཞུ་ཡས་ཀྱི་ད་པོ་རོ་ག་རམ་མང་པོ་ཞིག་འདུག་འོ་དེ་ཡིན་མ་རིམ་པས་ཡོང་ན་དང་། དེ་ནས་མཐའ་དོན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཟེར་ན་སངས་རྒྱས་ཀྱི་ཆོས་འདི་ཟེར་ན་དེ་ཡུན་རིང་དུ་གནས་པར་བྱེད་པ་ལ་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་ལ་ཡང་རག་ལས་ཡོད་པ་ཡིན་དུས་སྒོ་ནས་དེ་ནས་བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དེ་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རྣམ་པ་གཉིས་དབུས་པའི་རིས་སུ་མ་ཆད་པའི་གི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་པ་ཐམས་ཅད་དེ་ནས་སྐུ་ཁམས་བཟང་། དེ་ནས་སྐུ་ཚེ་གི་མཛད་འཕྲིན་རྒྱས་པ་དང་། དེ་ནས་དགེ་འདུན་གྱི་སྡེ་དེ་ཚོ་ཡིན་པ་ཡིན་ན་ཡང་སློབ་དཔོན་ཆེན་པོ་དབྱིག་གཉེན་གྱིས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་རོ་ཟེར་ནས་གསུངས་པ་ནང་བཞིན་གྱི་ཞེས་ཚུལ་ཁྲིམས་ལ་གནས་པའི་ཐོག་ཏུ་དེ་ནས་ཐོས་བསམ་སྒོམ་གསུམ་ལ་སྦྱོར་བྱས། དེ་ ཨ་ནི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཨ་ནི་རྒྱལ་བའི་བསྟན་པ་འཛིན་ཐུབ་པ་དང་། དེ་ཚོའི་གི་ཨ་ནི་མཐུའམ་དེ་ཚོའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་རང་ཚོ་སྤི་ཏི་ཡུལ་པ་སྤི་ཏི་ལུང་པ་འདིས་གཙོས་པའི་འཇིག་རྟེན་གྱི་ཁམས་ཐམས་ཅད་དུ་ནད་མུག་འཁྲུག་རྩོད་མི་འདོད་པའི་ཉེ་བར་འཚེ་བའི་རིགས་མཐའ་དག་ཞི་བ་དང་ཚེ་དང་བསོད་ནམས་དཔལ་དང་འབྱོར་པ་སོགས་རྒྱས་པའི་ཨ་ནི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ།